ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཨ་རིའི་མངའ་སྡེ་50ཐམ་པ་གི་ཁྲོད་ཀྱི་མངའ་སྡེ་24ནས་བོད་པ་དང་བོད་དོན་རྒྱབ་སྐྱོར་བ་150ཙམ་ཞིག་གཟའ་ཟླ་བ་དང་མིག་དམར་གྱི་ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མང་པོ་ཞིག་ལ་ངོ་ཐུག་བྱས་ནས། བོད་ནང་གི་གནས་སྟངས་ངོ་སྤྲོད་དང་བོད་དོན་རྒྱབ་སྐྱོར་ལ་མུ་མཐུད་དུ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་བྱས་ཡོད་པ་རེད། ད་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་བྱས་པའི་བོད་དོན་ཞུ་གཏུག་ལས་འགུལ་ཐེངས་11པ་གི་མཇུག་འབྲས་དང་ཉམས་མྱོང་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་དུ་ཡང་ང་རང་ཚོས་མུ་མཐུད་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་བཞིན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་ལགས་གཉིས་གདན་འདྲེན་བྱས་ནས་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། ད་བསྟན་ཆོས་ལགས། ད་ཐེངས་ཀྱི་ཅིག་ད་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་11པ་ཡིན་ཙང་། ད་ངོ་མ་ཐེངས་མང་པོ་ཅིག་བྱས་ཚར་རེད། ད་ཐེངས་ཀྱི་ལས་འགུལ་འདི་ཅིག་ག་འདྲ་ཞིག་བྱུང་སོང་། ཨོ། ད་རེས་ཚགས་ཚུད་པོ་ཡག་པོ་ཞེ་དྲག་བྱུང་སོང་། ཕེབས་མཁན་དེ་ཚོ་ཚང་མ་ཅིག་ཕན་ཐོགས་པོ་ཅིག་སླེབས་ནས་ཕན་ཐོགས་པོ་བྱུང་སོང་བསམ་པའི་བསམ་བྱས་ནས་བྱུང་སོང་། ད་ལོ་མང་པོ་ཞིག་འགྲོ་དུས་ཙམ་པ་ཨ་ནི་རྟག་པར་ཕེབས་མཁན་བུ་དེ་ལ་བརྒྱ་ཆ་50ཕེབས་མྱོང་མཁན་གྱི་ཆགས་འདུག་ཨ་ནི་བརྒྱ་ཆ་50གསར་པ་ཆགས་འདུག་ཨ་ནི་ཡང་ཅིག་ལས་ཀ་དེ་ཚོ་ཚང་མ་ཚགས་ཚུད་རུ་བྱས་ཡག་ག་འགྲོ་ཐུབ་འདུག་ད་རེས་ར་ཅིག་ཡིན་ན་ང་ཚོ་ཕེབས་མཁན་150མན་ཙམ་ཆགས་ཀྱི་ཡོད་ས་རེད། ཁྱོན་བསྡོམས་དུས་ཙམ་པ་ཨ་ནི་མངའ་སྡེ་24ཆགས་ཀྱི་འདུག་ཨ་མི་རི་ཀ་ནང་ལོགས་ནས། བྱས་ཙང་ཨ་ནི་མི་མང་པོ་ཅིག་ཕེབས། ཨ་ནི་ང་ཚོས་ཀྱི་ད་ཉམས་མྱོང་བསགས་པའི་ཐོག་ནས་མི་དེ་ཚོ་ཚང་མ་ལོ་ཡང་བེད་སྤྱོད་ལས་ཁུངས་ཁག་བཅར་ཡག་དེ་ཚོ་ང་ཚོ་ཡར་མར་ཕེབས་ཡག་དེ་ཏིས་རྒྱ་ཆེ་ཐོག་ནས་མང་ང་ཅིག་ལ་ཕེབས་ཡག་གི་བཟོ་ཐུབ་སོང་བསམ་བསམ་ར་བྱུང་། ད་ཐེངས་ཀྱི་ད་ལོ་གི་ལས་འགུལ་འདི་གི་ནང་ང་ཅིག་ཞུ་གཏུག་བྱེད་ཡག་གི་དོན་ཚན་གཙོ་བོ་དེ་ག་རེ་ག་རེ་ཞིག་ད་ལོ་རེད། ང་ཚོས་ཞུ་གཏུག་ཕེབས་དུས་ཙམ་པ་རྟག་པར་ག་རེ་ཐབས་ཤེས་བྱེད་དགོས་ཟེར་ན། གལ་ཆེ་ཤོས་དེ་ཨ་ནི་དོན་དག་རྡོག་རྡོག་ཁག་གཅིག་གཉིས་གསུམ་བྱས་བྱས་ནས་ཨ་ནི་ཞུ་གཏུག་གནང་ཐུབ་ཡག་ཅིག་དེ་འབད་བརྩོན་བྱེད་དགོས་རེད། ཨ་ནི་ད་རེས་ང་ཚོའི་གི་གནས་སྟངས་བལྟས་བྱས་ནས་གལ་ཆེ་ཤོས་གཅིག་དེ་ཨ་ནི་ད་ལྟ་འགྲོ་སྐྱོད་རང་དབང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འཆར་འདིའི་སྒང་དེ་ལ་ཨ་ནི་ལག་བསྟར་སྒང་དེ་ལ་ཤུགས་གཅིག་བརྒྱབ་ན། ཨ་ནི་གཉིས་པ་དེ་ཨ་ནི་2002ལོ་ནས་གཏན་འབེབས་བྱེད་རྒྱུ་བོད་ཀྱི་ད་ལྟ་Tibet Policy Act ཨ་རི་གཞུང་གི་ད་བོད་སྒང་དེ་སྲིད་བྱུས་ཆབ་སྲིད་ཁྲིམས་ཡིག་འདི་ངེད་གཉིས་སྒང་དེ་ཨ་ནི་ལག་བསྟར་བྱེད་ཡ་ཤུགས་བརྒྱབ་ན། ཨ་ནི་འདི་སྒང་དེ་གྲོས་ཚོགས་འཐུས་མི་ཚོའི་གི་ཕྱག་བྲིས་ཅིག་ཕ་གིའི་ཕྱི་སྲིད་ལས་ཁུངས་ཀྱི་དེ་ཡོར་སེ་ཀེ་ཊ་རི་པོམ་པེ་ཡོ་ལ་ར་ཨ་ནི་ཕྱག་བྲིས་ཅིག་བྱས་བྱས་ནས་འདི་སྒང་དེ་ཤུགས་བརྒྱབ་ཡ། ཨ་ནི་འདི་མཉམ་དུ་ཨ་ནི་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་ཡོར་ཚོ་དེ་ག་དུས་ཡིན་ནའི་ཆབ་སྲིད་བཙོན་པ་དང་འགྲོ་བ་ཐོབ་གཉིས་ཐོབ་ཐང་མེད་པའི་གི་རྩོད་ལེན་བྱེད་ཡ་འདིའི་སྒང་དེ་ལ་ཤུགས་ཅིག་བརྒྱབ་ན། ཨ་ནི་གསུམ་པ་ཨ་རི་གཞུང་གི་ད་གྲོས་ཚོགས་ཀྱི་བརྒྱུད་བྱས་ནས་བོད་པ་ཚོ་བོད་ཕྱི་ནང་གཉིས་ལ་རོགས་དངུལ་གནང་ཡ་འདི་མུ་མཐུད་བྱས་གནང་རོགས་གནང་ཟེར་བྱས་འདུག་སེ་བྱེད་དགོས་རེད། ལགས་སོ། ལགས་སོ། ཡང་མཚམས་འདི་ནས་ང་རང་ཚོ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་བྱས་པའི་ད་ཕྱི་ལོ་2019ལོའི་བོད་དོན་ཞུ་གཏུག་ལས་འགུལ་གྱི་ནང་དུ་མཉམ་ཞུགས་བྱེད་མཁན་མང་པོ་ཞིག་ལ་ཡང་སོ་སོའི་བསམ་ཚུལ་གྱི་སྒང་ནས་བཅར་འདྲི་ཞུས་ཡོད་པས། ཡང་ཚན་པ་དེ་ཚང་མ་ལ་ཞིག་འབུལ་གི་ཡིན། ད་གཙོ་བོ་འདྲ་པོ་དེ་ང་རང་ཚོ་བོད་པའི་གནས་ཚུལ་དེ་ད་ཨ་མི་རི་ཀ་གྲོས་ཚོགས་གོང་མ་འོག་མ་གཉིས་ཀ་གིས་མ་མཁྱེན་པ་ཡོད་མ་རེད་དེ། ཡིན་ན་ཡང་གྲོས་ཚོགས་ནང་དེ་ཚོགས་མི་གསར་པ་ལ་སོགས་པ་འདི་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། འདི་ཚོ་ལ་ཅིག་བོད་དོན་སྐོར་ཅིག་གནས་ཚུལ་བཤད་ཡས་དང་། དོན་ཚན་ཁ་ཤས་ཅིག་བོད་དོན་སྐོར་ལ་མར་ད་ཛ་དྲག་གི་གནས་ཚུལ་དེ་ཚོ་གསལ་བཤད་བྱེད་ཡས་དང་། དེ་ལ་ཅིག་ཡང་གྲོས་ཚོགས་གོང་མ་གཉིས་ནས་ཅིག་འབད་བརྩོན་བྱེད་ཡས་སོགས་པ་དེའི་ཆེད་དུ་ང་ཚོ་དེ་མར་བཅར་གྱི་ཡོད། ང་ཚོ་ད་གཙོ་བོ་ཞུ་ཡས་འདི་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་དང་། གྲོས་ཚོགས་གོང་འོག་གི་འཐུས་མི་གི་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་ལ་ང་ཚོ་བོད་དོན་ཞུ་གཏུག་གི་དོན་ཚན་བཞི་གི་ཐོག་ལ་སྙན་ཞུ་དེ་འདྲ་ཞིག་ཡ་ཞུ་གཏུག་གི་ལས་འགུལ་སྤེལ་ཐུབ་པ་བྱུང་ཡོད་རེད། འདི་གི་ཐོག་ནས་ད་ང་ཚོ་དེ་མངའ་སྡེ་ཁག་ད་བོད་རིགས་མི་སེར་གྱི་མངའ་སྡེ་ཁག་ཁ་ཤས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཁག་ལ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ཁོངས་གཏོགས་ཀྱི་ཨ་ནི་འཐུས་མི་རྣམས་ནས་ང་ཚོ་དེ་འདྲའི་ཁ་ཤས་ཞུ་གཏུག་སྙན་ཞུ་ཕུལ་ཐུབ་པ་བྱུང་སོང་། ང་ཚོ་མི་ནི་སོ་ཊ་ཡི་ད་ལྟ་གྲོས་ཚོགས་གོང་མའི་གི་འཐུས་མི་གཉིས་ཀྱི་ལས་ཁུངས་ལ་བཅར་ཡ་བྱུང་སོང་། ཨ་ནི་གྲོས་ཚོགས་ད་ལྟ་ཊི་ན་སི་མིད་དང་ཨེ་མི་ཀོ་བྷ་ཤེ་ཁོ་རང་གཉིས་ཀྱི་ལས་ཁུངས་བཅར། ཨ་ནི་བཅར་ནས་ཁོ་རང་གཉིས་ཀྱི་ད་ལྟ་ལས་བྱེད་ཚོ་མཉམ་དུ་ད་ཞུ་གཏུག་ལས་འགུལ་སྐབས་ཀྱི་ད་ཞུ་གཏུག་བྱས་ཀྱི་གནད་དོན་གཙོ་བོ་བཞིའི་ཐོག་ལ་ཡ་འགྲེལ་བཤད་རྒྱབ་ཡས་དང་། ཨ་ནི་དེ་ལས་ཀྱི་ད་གཞན་པའི་གི་ད་ལྟའི་གི་བོད་ནང་གི་ཛ་དྲག་གནད་དོན་སྐབས་དེ་ཚོ་ཐོག་ལ་ཡ་འགྲེལ་བཤད་རྒྱག་ཡ་བྱུང་སོང་། འདི་མིན་གྲོས་ཚོགས་འོག་མའི་གི་འཐུས་མི་གསུམ་དུ་མཉམ་དུ་ལ་ཡ་ད་གསུམ་གྱི་ལས་ཁུངས་ལ་དུ་བཅར་ཡ་བྱུང་སོང་། ད་གཞོན་སྐྱེས་ལྷག་པར་དུ་སྐད་ཀྱི་ཆ་རྐྱེན་ཚང་གི་ཡོད་པ་སོང་ཙང་། ཨ་ནི་གཅིག་ཡང་གྲོས་ཚོགས་མི་མཉམ་དུ་ཐུག་ནས་སྐད་ཆ་བཤད་དུས་ཁོ་ཚོས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ལྷག་པར་དུ་ང་རང་ཚོ་ད་ལྟ་གཞོན་སྐྱེས་ནང་གཅིག་བོད་པའི་གི་འཐབ་རྩོད་ཐོག་གཅིག་མ་གཅིག་སེམས་ཤུགས་ ཅིག་སྤྲད་ཡ་ལ་སོགས་པ་དང་མུ་མཐུད་ནས་འཐབ་རྩོད་ཐོག་ལ་འབད་བརྩོན་བྱས་ཏེ་ཨ་ནི་ལོ་བི་དེའི་སྐབས་སུ་ཡོང་དུས་སྐབས་སུ། གྲོས་ཚོགས་འོག་མའི་མི་དང་གྲོས་ཚོགས་གོང་མའི་མི་ཐུག་དུས་སྐབས་སུ་ཡང་ལྷག་པར་དུ་སེམས་ཤུགས་སྐྱེ་ལ་སོགས་པ་དེ་ཡོང་གི་འདུག་ད་ངའི་བུ་ན་ནིང་ལོ་17་སྐབས་སུ་16་སྐབས་སུ་སླེབས་པ་རེད། ད་ད་ལོ་བུ་དང་བུ་མོ་གཉིས་ཀ་འདུག་སླེབས་ནས་ནི་གྲོས་ཚོགས་ནང་འདུག་གཅིག་གི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་འགྲོ་སྟངས་དང་ཨ་ནི་སྐད་ཆ་བཤད་སྟངས་ཚོ་གཅིག་གི་ཉམས་མྱོང་བསགས་ཡོང་དུས་སྐབས་སུ་མ་འོངས་པ་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་གཅིག་ཕྱག་ལས་གནང་སྟངས་སྐོར་ལ་གཅིག་ལས་སླ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཁོ་རང་ཚོ་ད་གྲོས་ཚོགས་འོག་མ་དང་གོང་མ་གི་ད་ཁོ་རང་ཚོ་གི་རེ་པི་རི་ཛེན་ཊེ་ཊིབ་དང་སེ་ནེ་ཊར་ཐུག་པའི་སྐབས་ལ་ཚོར་བ་འགྲོ་དེ་ཤུགས་ཆེ་ཤོས་ཅིག་ག་རེ་བྱུང་ཟེར་ལབ་པ་ཡིན་ན། དེ་རིང་གི་མཉམ་ཞུགས་བྱེད་མཁན་ནང་ལོགས་ནས་80%་ལྷག་ཅིག་གཞོན་སྐྱེས་ཆགས་བསྡད་ཀྱི་འདུག་རྩ་བའི་གཞོན་སྐྱེས་ནང་ལོགས་ལ་ཁོ་རང་ཚོ་བཤད་པའི་སྐབས་ལ་བོད་དོན་ཐོག་དང་དེ་འདྲ་བཤད་པའི་སྐབས་ལ་ཧང་སང་ཡ་གི་ཡག་པོ་ཞེ་དྲག་ཡོད་པ་ཅིག་མཐོང་སོང་། བོད་ཀྱི་ཕྱི་ནང་གཉིས་ཀྱི་དཀའ་ངལ་འདི་གའི་དེ་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་ཚོ་གཙོ་བོ་གཅིག་ག་གནད་དོན་ཞུ་གཏུག་བྱེད་ཡ་དང་འགྲེལ་བཤད་རྒྱབ་པས། འདི་མ་ཡིན་པའི་ཁོ་རང་ཚོ་གི་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པ་ཚོ་གི་ད་ལས་ཁུངས་ཀྱི་ཕྱག་ལས་གནང་མཁན་དེ་ཚོ་ལ་ཡང་ང་ཚོ་གི་གནས་སྟངས་ཇི་མ་ཇི་བཞིན་དུ་འགྲེལ་བཤད་རྒྱབ་ཐུབ་ཡ་དང་གནས་སྟངས་འགྲེལ་བཤད་རྒྱབ་ཚར་བའི་རྗེས་ལ་ཡང་ཨ་ནི་དེ་འགྲོ་བ་མིའི་ཐོབ་ཐང་དེ་ཨ་ནི་སོ་སོ་མི་གཅིག་གི་རང་དབང་ཡིན་པའི་ཆ་ནས་དེ་ཐོག་ལ་རྒྱབ་སྐྱོར་འཚོལ་ཡ་དང་མཐུན་འགྱུར་འཚོལ་ཡ་དེ་ང་ཚོ་ད་སྡིངས་ཆ་མ་ཚོ་སྡིངས་ཆ་ཅིག་དངོས་གནས་ཀྱི་ཚད་མཐོ་པོ་དང་སྡིངས་ཆ་ཡག་པོ་ཞེ་པོ་ཅིག་ལ་ངས་འདི་སྡིངས་ཆ་ཡག་པོ་ཅིག་འདུག་བསམ་ཡས་ཀྱི་ཚོར་བ་བྱུང་སོང་། གཅིག་ཀྱང་ཚོར་བ་ཆེན་པོ་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན། ཨ་ནི་ང་ཚོས་དེ་རིང་བོད་པའི་གི་བདེན་མཐའ་གསལ་ཡས་དང་བོད་པའི་གི་གནད་དོན་ཐོག་ལ་བཤད་ཡས་དེ་དེ་རིང་གཅིག་པོ་ཞིག་མེད་པ་བྱས་བྱས་ཡང་ཡང་ཡང་ཁོ་རང་ཚོ་རྒྱབ་ལ་ང་ཚོ་ཞུ་གཏུག་རྒྱབ་ཡས་དང་ཡང་ཡང་ཁོ་རང་ཚོ་རྒྱབ་ལ་ང་ཚོ་བཤད་བཞག་རྒྱུ་དེ་ཚོའི་སྐོར་ལ་ག་འདྲས་ག་འདྲས་ཆགས་རེད། གནས་ཚུལ་ག་འདྲས་ག་འདྲས་ཆགས་རེད། དེ་འདྲས་ཀྱི་ཐོག་ལ་ཨ་ནི་བཤད་ཐུབ་པ་ཡིན་ན་འདི་ང་ཚོ་མ་འོངས་པ་ཡང་ཕན་ཐོགས་ཆེན་པོ་ཡོང་བ་ཅིག་ང་ཚོས་ངོས་འཛིན་ཡོང་གི་འདུག་དེ་འདྲ་སོང་ཙང་འདི་ཡང་ངས་ཚོར་བ་ཞིག་དང་། འདི་ནས་ང་ཚོར་བ་ལབ་པ་ཡིན་ན་གལ་ཆེ་ཤོས་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན། རྩ་བའི་ཨ་རི་ལུང་པ་རྒྱལ་ཁབ་ནང་ལོགས་ལ་ང་ཚོ་རང་དབང་ལུང་པ་ཨ་རི་མི་སེར་བྱས་བྱས་བྱས་བསྡད་བསྡད་ཀྱི་ཡོད་རེད། ཡིན་ན་ཡང་བོད་ནང་གི་དཀའ་ངལ་འདི་ཚོ་དཀའ་ངལ་ཆེན་པོ་ཡིན་པ་ཅིག་ལ་ང་ཚོས་ངོས་འཛིན་བྱས་པའི་ཐོག་ནས་སོ་སོ་གི་ཅིག་ད་ལྟ་ཡང་ང་ཚོ་ཅིག་བོད་ནང་ལོགས་ལ་བོད་མི་གི་ངོ་ཚབ་བྱེད་ཐུབ་ཡས་ཀྱི་སྡིངས་ཆ་ཅིག་ང་ཚོ་ལ་འདུག་བསམ་ཡས་ཀྱི་ཚོར་བ་དེ་ཡང་དེ་རིང་བྱུང་སོང་བསམ་ཡས། ཨ་ནི་ད་གྲུབ་འབྲས་ག་ཚད་ཐོན་མ་ཐོན་ཟེར་དེ་ང་ཚོས་ཞུ་ཐུབ་ཡ་ཡོད་མ། འབད་བརྩོན་བྱས་ཏེ་ང་ཚོའི་ལས་འགན་རེད། སྐུལ་མ་བྱས་ཏེ་ང་ཚོའི་ལས་འགན་རེད། ཨ་ནི་ད་ཨ་མི་རི་ཀ་ཆ་བཞག་ན་ལོ་མང་པོ་ནས་དཔེར་ན་རི་པབ་ལི་ཀན་ཌེ་མོ་ཀྲེ་ཊི་གཉིས་ཀའི་ངོས་ནས་ང་ཚོ་ནི་བྷའི་པར་ཊི་སན་ཟེར་གི་རེད་བ། བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་བསྡད་པ་རེད། རྒྱབ་སྐྱོར་ཡོད་བསྡད་པ་དེ་མུ་མཐུད་ནས་ཡང་རྒྱབ་སྐྱོར་ཡོང་ངེས་དང་། ལྷག་པར་དུ་ད་བོད་ནང་གི་གནས་ཚུལ་ཐབས་སྐྱོ་པོ་ཞེ་དྲག་རེད། འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། དེ་ཚོའི་ཐོག་ལ་ཡང་སྐུལ་མ་བྱས་སོགས་པ་དེ་མུ་མཐུད་ནས་ང་ཚོས་འདུག་སེ་བྱེད་ཐུབ་པ་ཡིན་ན་ང་ཚོའི་འཐབ་རྩོད་དེ་ཅིག་མ་ཉམས་པ་བྱས་མུ་མཐུད་བསྡད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་སི་ཐན་ཆེ་ལ་ད་གོང་གི་འདིའི་བཅར་འདྲི་འདི་ཚོ་ནང་དེ་ཡིན་ན་ད་ལོ་གི་ཅིག་མཉམ་ཞུགས་གནང་མཁན་ནང་ན་གཞོན་སྐྱེས་མང་པོ་ཞིག་ཡོད་ས་རེད། གཞོན་སྐྱེས་ག་ཚོད་ཅིག་ཆགས་ན། གཞོན་སྐྱེས་དམིགས་བསལ་གྲངས་ཀ་བརྒྱབ་ཡ་མ་བྱུང་ཡིན་ནའི། ཕེབས་མཁན་ཚང་མའི་ནང་ལོགས་ནས་50%་ཕལ་ཆེར་གཞོན་སྐྱེས་ཆགས་ཀྱི་ཡོད་པ་འདྲ་ད་རེད། རེད། གཞོན་སྐྱེས་ཚོ་ལྷག་པར་གྱི་དོ་སྣང་ཆེན་པོ་གནང་གི་ཨ་ནི་འདི་ཉམས་མྱོང་འདི་གཞོན་སྐྱེས་ཚོ་ལ་དཔེ་ཡག་པོ་འདུག་བསམ་གི། ང་ཚོས་དམིགས་བསལ་ཨ་ནི་བོད་རིགས་ཚོགས་པ་ཁག་དང་མང་པོ་ལ་གཞོན་སྐྱེས་ཕེབས་ཐུབ་ན་ཡག་པོ་འདུག་ཞུ་གི་བསྡད་པ་ཡིན། ག་ཅི་ནི་ཡང་འདི་ཉམས་མྱོང་ཐོག་ནས་ཡང་ཁོ་རང་ཚོ་རྗེས་མ་ཕྱག་ལས་གནང་ཡ་དང་བསམ་བློ་འཁྱེར་ཡ་དང་ཨ་ནི་ཕ་གིའི་ལས་ཁུངས་འདི་ཚོའི་ནང་ལོགས་ཕེབས་དུས་ཙམ་པ་ད་ཅི་དེ་ཨིན་ཊར་བིའུ་ནང་ལོགས་གསུངས་པ་ནང་བཞིན་ཨ་ནི་དམིགས་བསལ་གྱི་དོ་སྣང་ཆེན་པོ་གནང་གི། རེད་ལགས་སོ། ལགས་སོ། སྐུ་ངོ་ད་ཐེངས་འདི་ནང་མཉམ་ཞུགས་བྱེད་མཁན་ནང་ལ་ཅིག་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་མཐོང་ཡ་མེད་ཡ་ཞིག་འདྲ་བོ་ཞིག་མཐོང་སོང་། སྐུ་ངོ་དོ་སྣང་ག་འདྲ་བྱུང་། ལགས་རེད། ངས་འདི་དམིགས་བསལ་དོ་སྣང་ཟེར་ནས་འདི་གསལ་པོ་འདུག་ང་ཚོའི་ལས་འགུལ་འདི་སྤེལ་བྱས་ད་ད་ལྟ་ནུས་པ་ཆེན་པོ་ཆགས་ཡ་དེ་གཅིག་ནས་ད་བོད་མི་མང་རུ་ཡོང་གི་ཡོད་རེད། གཉིས་ནས་ད་ལོ་གཞོན་པ་ཚང་མ་མི་ཨ་མི་རི་ཀའི་སྐད་རྒྱབ་ད་ཡུལ་མི་རང་ཁོངས་གཏོགས་གསལ་པོ་རྣམ་པ་ཐོན་གྱི་ཡོད་རེད་པ། འདི་ནུས་པ་ཆེན་པོ་རེད་བསམ་གྱི་འདུག་འདིའི་ཐོག་ལ་ས་གནས་ས་ཐོག་ལ་དཔེར་ན་མཐོ་རིམ་སློབ་གྲྭ་ཡིན་ན་སློབ་གྲྭ་མང་ཆེ་ནང་ལ་ཨེ་མི་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་ཚོགས་པ་རེད་པ། རྒྱལ་ཡོངས་ཁ་སང་ཉེས་ཡངས་ཚོགས་པ། དེ་མིན་པ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་དེ་འདྲས་ཡོད་རེད། དེ་ཚོ་བརྒྱུད་ནས་ལོ་གཞོན་པ་ཚོའི་སྐུ་ཚབ་དེ་འདྲའི་མཉམ་པོ་ཁྲིད་ཐུབ་པ་འབད་བརྩོན་གནང་དགོས་ཀྱི་འདུག་ས་གནས་ས་ཐོག་ལ་བོད་པའི་ཚོགས་པ་དེ་ཚོ་ནམ་རྒྱུན་ནས་འབྲེལ་བ་བཟང་པོ་ཡོད་ན་ཡང་ལུང་པའི་ནང་ལ་ངལ་རྩོལ་བའི་སྐྱིད་སྡུག་ཟེར་ཡ་རེད། དེ་མིན་ན་སྤྱི་ཚོགས་ཞི་བདེའི་སྐྱིད་སྡུག་ཟེར་ཡ་ཚོགས་པ་དེ་འདྲ་མང་པོ་ཡོད་རེད་པ། དེ་འདྲ་ཡིན་ཙང་ས་གནས་རེ་རེ་ནས་བོད་པ་ལྔ་ལྔ་ཡོང་ས་ལ་ཉུང་མཐའ་ཕྱི་ལོགས་མི་ཟེར་བ་རེད། ད་ཨ་མི་རི་ཀའི་ཡུལ་མི་གཅིག་གཉིས་ཀྱི་ཚོགས་པ་འདྲ་མི་འདྲ་སྒེར་པ་དེ་འདྲ་ཡོང་པ་ཡིན་ན་གྲོས་ཚོགས་ནང་རྣམ་འགྱུར་དེ་ད་དངོས་གནས་རྒྱལ་སྤྱིའི་རྣམ་འགྱུར་དེ་ཤུགས་ཆེར་འགྲོ་གི་རེད་ཟེར། ལགས་སོ། ཕན་ཐོགས་ཆེར་འགྲོ་གི་རེད། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་རྒྱ་མཚོ་ལགས་དང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། རྣམ་པ་གཉིས་ཀར་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ། དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་ལགས་ལ་དམིགས་བསལ་གྱི་བཅར་འདྲི་བྱས་པ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན་པས། དེ་དོན་དགོངས་འཇགས་ཡོད་པ་ཞུ། ཐུགས་རྗེ་ཆེ།